ཨ་སི་ལི་ར་ཇ་ཆགས་ཚར་འདུག་ཨོ། ཨོ་རི་ཇི་ནལ་ར་ཇ། འགྲོ་ཡ་རེད་ཤག་སྦྱིན་བདག་ཨ་མ་64་རེད་ཤག་དཀོན་མཆོག་ག་འདྲ་རེད་ད། བཀྲ་ཤིས་བདེ་ལེགས། གཡས་གཡོན་ཚང་མ་ཤིང་ནགས་དཀྱིལ་མ་ལ་སེ་གལ་ཅིག་ཉར་བསྡད་ཡོད། ད་ད་ལྟ་རང་ང་ཚོ་བོ་སི་ཊོན་ནས་མར་སླེབས་ཡིན་པ། ས་ཆ་འདི་མིང་ལ་ཝར་མཊ་ཟེར་ར། འདི་ལ་ང་ཚོ་ཧབ་ཏ་གཅིག་བསྡད་རེད། ཨ་ནི་ས་ཆ་འདི་དཔེ་སྐྱིད་པོ་འདུག་གཡས་གཡོན་པུ་ར་ཤིང་ནགས་ཅན། ང་ཚོ་བསྡད་ས་ཁབ་ཚང་འདྲ་བོ་རེད་ཤག་ར། ཨ་ནི་སྦྱིན་བདག་འདི་ལ་ཨེ་ཀར་བརྒྱ་དང་ག་ཚོད་ཅིག་ཡོད་རེད་ཟེར། ད་ལབ། ཨ་ནི་འདི་ས་ཆ་གི་ཊུར་དེ་རྗེས་མ་བི་ཌིའོ་རྗེས་མ་ལ་བཏང་གིན་ད། ཨ་ནི་ད་ལྟ་ང་ཚོ་བོ་སི་ཊོན་ནས་མར་སླེབས་ར། ཨ་ནི་བོ་སི་ཊོན་གྱི་ཁ་སང་ཡུ་ནི་ཝར་སི་ཊི་སྐད་གྲགས་ཆེ་ཤོས་ཅིག་ཡོད། ཧར་ཝར་ཡུ་ནི་ཝར་སི་ཊི། འོ་དེར་འཁྱམ་ག་འགྲོ་ཡིན། ཨ་ནི་དུས་སང་སམ་མར་གྱི་ཆུ་ཊི་ཡིན་ཙང་ཨ་ནི་ཡུ་ནི་ཝར་སི་ཊི་སློབ་ཕྲུག་ཚོ་དུས་སང་ཆུ་ཊི་འགྲོ་ཡི་རེད་ས། ཨ་ནི་ང་ཚོ་ལ་འཁྱམ་ག་ཁྲིད་མཁན་བོད་པ་ཕོ་གསར་ཅིག་ཡོད་རེད། ཨ་ནི་ཁོ་རང་ཆ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་ལ་བི་ཌིའོ་ཆུང་ཆུང་ཅིག་ཤེར་བྱེད་དགོས་བསམ་སོང་། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་འདིའི་མཉམ་དུ་ཡང་ཅོ་ཅིག་ཡོད་རེད་ད་ཡང་། བི་ཌིའོ་མཐའ་ལ། སྐད་གྲགས་ཆེན་པོ་ཅིག་སྟོན་ཡས་ཡོད་རེད་ད་ཡང་། བི་ཌིའོ་མཐའ་བར་དུ་ལྟ་རོགས་གནང་། མཐའ་མ་བར་དུ། ཨ་ནི་བཱའི་བཱའི། བི་ཌིའོ་གསར་པ་ཅིག་ལ་ཐུག་གོ། རྗེས་མ་ཧོམ་ཊུར་འདི་བཏང་གིན་ད། ང་ཚོ་བསྡད་ས་ཊུར་འདི། ཊུར་གྱི་སྐུ་ཞབས་ཚོ་བོ་སི་ཊོན་ལ་ཡོད་པའི་འཛམ་གླིང་གི་སྐད་གྲགས་ཆེ་ཤོས་ཧར་ཝར་ཡུ་ནི་ཝར་སི་ཊི་ལ་ལྟད་མོ་ལྟ་ག་འགྲོ་ཡིན། ཨ་ནི་གནམ་གཤིས་དཔེ་ཡག་པོ་འདྲ་བོ་ཞིག་འདུག་ཨ་ནི་ཧར་ཝར་སི་ཀོ་ཝེར་ཟེར་འགོ་བཙུགས་ཀྱི་འདུག་ར། འདི་ནས་མར་འགྲོ་ཡ་འདི། ཇོན་ཧ་ཝར། ཆ་ཚང་མིའུ་ཟི་ཡམ་ལ་ཡོད་ར། མེ་ཤོར། དེ་ནི་ཁ་འདྲེ་མ་ཧ་གོ་མ་གོ། ལོ་སི་གུ་སློབ་མ་ཅིག་ལ་དཔེ་དེ་ནི་ལ་ཁོ་རང་ཕྱི་ནས་ཕའུན་ཌར་མ་རེད། དེ་ནི་ཟི་རེད་ཡ། ཡིན་འོ་པ་ཡིན་མོ། ལའི་བྷི་རེ་རི་དཔེ་མཛོད་ཁང་། སྐད་གྲགས་ཆེན་པོ་རེད་ལ་ས། ནང་ལོགས་ཧང་སང་ཡོད་ས་ལྟ་ག་འགྲོ་མ་རེད། ཨོ་རྒྱལ་ཁང་རང་རེད། དཀོན་མཆོག་གསུམ། ད་ང་ཚོ་དེབ་ཆག་པ་ཞིག་ཀློག་དགོས་རེད་ད། གལ་ཏེ་ནང་འགྲོ་ནས། ལ་རྒྱལ་ཁང་ནང་སླེབས་པ་ནང་བཞིན་རེད། དཔེ་མཛོད་ཆེན་པོ་འདི་ནས་འདུག་ར། ཨ་ནི་དེ་རིང་འདི་ནང་ལ་འགྲོ་ནས་ང་ཚོ་དེབ་མང་པོ་ཞིག་ཀློག་ཡིན། ཁོ་ཚོ་ཆ་ལ། དཔེ་མཛོད་ཁང་ནས་ཕྱི་ལོགས་ཐོན་ཚར་བ། ད་ལྟ་བའི་སའེན་སི་སེན་ཊར་དཔེ་ཆེན་པོ་ཞིག་འདུག་ཧར་ཝར་ལོ་སི་ཀུལ། ནང་ལོགས་རུམ་པས་ཏག་ཏག་རེད། ད་དེ། ད་ནང་ལོགས་འགྲོ་རོགས་ག་འདྲ་འདུག་སྐད་གྲགས་ཆེན་པོ་འདི་ག་སྔོན་མ་བློ་བཟང་སེང་གེ་ཁོ་རང་ཁྲིམས་ཀྱི་སློབ་སྦྱོང་ཨ་ནི་འདི་བ་བྱས་རེད་ལབ་སོང་། ཧེ་རི་པོ་ཊར་གྱི་ཆབ་ས་རེད་ས། ད་ད། ཟ་ཁང་སྐད་གྲགས་ཆེན་པོ་རེད་ལ་ས། ཧར་ཝར་མིའུ་ཟི་ཡམ་ནང་ལོགས་ལ་ཨ་སྒོ་བརྒྱབ་ས་དེ། ཨ་ལེ། གནས་ལ་ཏག་ཏག་ཡོད་རེད་ད་རྗེས་མ། རྗེས་མ་ཡང་ཡང་ལ་ཏག་ཏག་རེད་ཤག Hello. Good. Bravo. ཆུ་ཚོད་5་པ་ལ་སྒོ་བརྒྱབ་བཞག་གི་རེད་ས། 5་པ་ལ་སྒོ་བརྒྱབ། སྐར་མ་10་ལེར་ཆགས་འདུག་འདི་ནང་ལོགས་ཡིན་པས། འདི་ནང་ལོགས་འགྲོ། ག་རེ་འདི། དར་ལྕོག་ཚང་མ་འདུག་ད། ཨོ་སི་ཀྲི་ལི་ཡ་རེད། ཨོ་སི་ཀྲི་ལི་ཡ་འདུག་དེ་ནས་འདི་ཁེ་ན་ཌ་རེད། སུད་སི་རེད། འདི་ཡུ་ཀེ་རེན་རེད། འདི་སུའི་ཙི་ལན་རེད། དར་ལྕོག་པུ་ར་བང་བྱས་ནས། ལའི་བྷི་རེ་རི་འོ་ཙུ་གོར་དེ་ནི་མ། ཨ་ནི་མིའུ་ཟི་ཡམ་ནི་ཆུ་ཚོད་5་པ་ལ་སྒོ་བརྒྱབ་འགྲོ་གི་རེད་ལབ་སོང་། ཨ་ནི་ང་ཚོ་ཕྱི་ལོགས་ནས་པར་སྙིང་རྗེ་བོ་དེ་ནས་རྒྱག་ཡིན། ད་དེ་ཕྱི་ལོགས་ལ། ཧར་ཝར་ཡུ་ནི་ཝར་སི་ཊི་ཕྱི་ལོགས་ལ་ག་འདྲས་འདུག་ལྟ་བ་ར་མ་རེད། གནམ་གཤིས་ཐབས་སྐྱོ་བོ་ཞིག་གྲང་མོ་འགྲོ་ཆགས་སོང་། ར། ང་ཚོ་ཁང་པ་ནང་སྡོད་དུ་ར། དེ་རེད་མི་དེ་ཕྱི་ལོགས་དགོང་དག་ཕྱི་ལོགས་ཆུ་ཚོད་སྐོར་ར་འགྲོ་གི་འདུག་ཨ་ནི། ཁ་སང་དང་གྲང་མོ་འདུག་ར། དེ། ཆུ་ཚོད་སྐོར་ར་འགྲོ་དེ་ང་སྐོར་ར་འགྲོ་གི་འདུག་ང་ཚོ་ཁ་ཐག་རིང་པོ་ར། ཐག་རིང་པོ་ར་རེད། དངོས་འབྲེལ་བྱས་ན་ང་ཚོ་སློབ་གྲྭ་ཁ་ཤས་ཀྱི་རྒྱ་མི་ལ་ཆ་བཞག་ཡོད་ རེད་ཤག་ང་ཚོ་དེ་ཀོ་པི་ཞིམ་པོ་ཞིག་འཐུང་བསྡད་ད་དེ་ཁྲིད། ཚང་མ་རྒྱ་མི་ལ་ཁ་རྒྱག་གི་འདུག་ཡ་ར་བ་དང་སྣང་སང་ཚང་མ། ཧར་ཝར་གྱི་ཊི་ཤར་ཉོ་ན། ཀོཊ་ཉོ་ན་ག་རེ་ཉོ་ན། ཧར་ཝར་གྱི་དེ་ལོ་སི་ཀུལ་རེད་ཤག་དེ། གན་ཇི་དང་ཊི་ཤར་དང་ཚང་མ་ཧར་ཝར་ག་ཅི་རེད་ཤག་དེ། ཨ་མ་64་རེད་ཤག་དཀོན་མཆོག་འདི། ཝའི། པའི་ཀོཊ་དང་འདི་གཉིས་ཀ་64་གཅིག་པ་རེད་ཤག་ག་འདྲ་ཟེར་ནས། ག་འདི། Pakistan. Made in here རེད་མི་འདུག Made in Pakistan རེད། ཨ་མ། Pakistan. Cheers. Delicious tea. I bought this in India also. Indian cookies. You don't have sugar in this. Yeah? No sugar in this. No sugar? No. Have one then. དེ་རིང་ང་ཚོ་གི་སྦྱིན་བདག་ཕོ་ལོ་རི་ཌར་འགྲོ་ཡ་རེད། ཨེ་ནས་མ་འགྲོ་གོང་ལ་འདི་མོ་ཊ་སྐད་གྲགས་ཆེན་པོ་དེ་ནས་ང་ཚོ་ལ་གཅིག་སྟོན་དགོས་ལབ་སོང་། ཁ་སང་དེ་ཞོན་ནས་འགྲོ་ཡིན་པ་ནང་ལོགས་དེ་བ་རྫིག་པོ་ཞུ་འདུག་མོ་ཊ་ཁོ་རང་འབུམ་གཅིག་ཡར་ནས་འགོ་བཙུགས་དགོས་རེད་ཟེར་ཌོ་ལར་ཡ། ཨེ་གཅིག་ལྟ་བ་མ་རེད་ག་འདྲ་འདུག་མོ་ཊ་རྫིག་པོ་བཏང་བར་ད་རྒན་ཚོ་གཉིས་ཀྱི་དེ་རིང་། དགུ་བརྒྱ་བཅས་རྒྱག་མིན་དང་གོ་ཀོ་ནི། གདོང་པ་མཐོང་གི་མི་འདུག་ कौन से पड़ता? असली राजा ཆགས་ཚར་འདུག ओरिजिनल राजा। मिलियनर। चप्पल भी राजा। Okay. Mister Raja. མོ་ཊ་མིང་ལ་བེན་ལི། བེན་ལི་དེ། ཨོན་བྱས་དེ་ནི། ད་འགྲོ་ཡ་རེད། ག་པར་འགྲོ་ཡ་རེད་རྒན་ར་ཇ། ད་ང་ནིའུ་ཡོག་པར་འགྲོ་ཡ་ཡིན་པ། ཨ་ལེ་ཡ་ཡ། ཨོ། Bye bye. སའུན་ཌི་ཞུ་དུ་ད། རྒྱབ་ལོགས་དུ་ད། Nice sound. He's trouble. Why don't you get in again? མགོ་གཉིས་སུ་སྟོན་གྱི་རྒྱབ་ད། Okay. ཕོ་ཊོ་རྒྱབ། Be better. And the door is མགོ་གཉིས་སུ་སྟོན། So let's take you again. ཨ་དེ་དེ། You wanna get in again? Yeah. སྦྱིན་བདག་གིས། ཨ་ལེ། མ་ལོ། མ་ལོ, are you going? He always goes. He always. How are you? ཨོ། དྲན་ས་རེད་ང་ཚོ། ད་ད་ཀི། They're gonna take a picture. འགྲོ་ཡ་རེད་ཤག་ལ་ཡིན་དེ་རིང་། No cry, no cry. Sioli. Don't cry. དེ་རིང་སྦྱིན་བདག་དང་ཁོང་གཉིས་འགྲོ་ཡ་རེད། ང་ཚོ་གི། སང་ཉིན་ང་ཚོ་འགྲོ་ཡ་རེད། དེ་རིང་ཁོ་ཚོ་འགྲོ་ཡ་རེད། མོ་ཊ་སླེབས་ས་ཞིག་གི་ལེན་ང་། མོ་ཊ་འདི་ལ། ཕལ་ཆེར་འདི་ཡིན་ས་རེད། མོ་ཊ་ནང་བླུགས་ཤེས་པས། ད་ལྟ་རེད། དེ་རིང་སྦྱིན་བདག་འདི་ཚོ་ལ་བཱའི་བཱའི་བཏང་། ཁང་པ་འདི་ང་ཚོ་གཅིག་པུ་བསྡད་ད་ཉི་མ་གཅིག་མཉམ་ནས། ཁང་པ་འདི་ང་ཚོ་ད་རེད་ད། ད་ཅ་ལག་དེ་བླུག་རོགས་བྱེད་རོགས། Good. Good. How are you? Oh, good. What is your name? Khalid. Khalid. Nice to meet you. Raja. Raja? Raja, Khalid. Okay. What is yours? Sony. Sony, okay. There is. Where are you from? Originally, I'm from Morocco. Morocco. ཨ་ནི། Yeah, where you guys from? You're not Chinese. We came from India, but he is Tibet. We came from India. So you're Indian, okay. Indian, okay. Oh, nice car. I take picture little bit. Oh, མོ་ཊ་རྫིག་པོ་ཞིག་ལེན་ག་སླེབས་ཤག་ད། ཨ་མ་ཁོ་གཉིས་ཕོ་ལོ་རི་ཌ་འགྲོ་ཡ་རེད། ཕོ་ལོ་རི་ཌ། ཕལ་ཆེར་འདི་ནི་གནམ་གྲུ་ཆུ་ཚོད་2-3་འགྲོ་དགོས་རེད་ས། དེ་མོ་ཊ་ག་ནས་རྫིག་པོ་འདུག་བཱའི་བཱའི་བཏང་ཡ་རེད་ལ་ཡིན་ད། Everybody has to have a hug. ཨོ་བཱའི་བཱའི། འགྲོ་ཡ་རེད་ཤག་སྦྱིན་བདག་ Bye bye. Bye bye. Same to you. Okay. Okay. Bye bye. མ་ཟ་ཡོ་དཀོན་མཆོག་གསུམ། ཕིཊ་ག་ཚོད་རག་གོ་ཡོད། ག་ཚོད་རེད། ཕིཊ་12 12། 12 ཕིཊ། 5 star། 5 star room ནང་བསྡད་ཡོད་ང་ཚོ། དཀོན་མཆོག་གསུམ། ཞོགས་ཀས་སྔ་པོ་ནས། ཆུ་གྲང་མོ་དགོས་ན་གྲང་མོ། ཚ་བོ་དགོས་ན་ཚ་བོ། ད་ལབ། सुबह का मौसम। ཞོགས་ཀས་སྔ་པོ་ཆུ་ཚོད་3། सुबह का मौसम। Good morning. ད་དེ་ཁང་པ་དེ་བཞག་ནས་འགྲོ་རྒྱུ། པེ་ཀིང་པུ་ར་ཚར་ཚར་སོང་། ད་ཁ་སང་སྦྱིན་བདག་དེ་ཚོ་འགྲོ་རེད། ཁང་པ་སྟོང་པ་སྟོང་རྐྱང་ང་ཚོ་བཞག་འགྲོ་ས། ད་དེ་རིང་ང་ཚོ་འགྲོ་ཡ་རེད། ཊུར་སྐུ་ཞབས་ཚོ། འདི་ནི་ཆུ་ཚོད་2-3་ཅིག་འགྲོ་དགོས་རེད་ས། ས་ཆ་མིང་ལ་ཝར། ཆར་སིབ་སིབ་རེད་ཤག་འདི། ད་ཅ་ལག་དེ་ཚོ་བླུགས་ཡིན་པ་མོ་ཊ་ནང་ལ་པེ་ཀིང་བྱས་ཡིན་པ། ཆར་པ་ཙིང་ཙིང་ཞིག་བཏང་བསྡད་ཤག་ཨ་ནི་རུམ་ཚང་མ་གཙང་མ་བཟོས་ཡིན་པ། ཁ་སང་ཉི་མ་གསུམ་བཞི་དཔེ་སྐྱིད་པོ་བྱུང་སོང་། ད་འདི་ནང་ལ་དཀོན་མཆོག་གསུམ། ཨ་ནི་འདིར་ཀི་ཅན་གཙང་མ་གཙང་རྐྱང་ཆགས་ཚར་ཤག་ད་ང་ཚོ་ལམ་ཁ་ལ་ཟ་ཡ་ཁི་ཅི་ཌི་བཟོས་བཞག་ཡོད་རེད། ཕལ་ཆེར། ཝ་ཡིད་ཆེས་ཕུ་ཆེ་ཁིལ་མི་ར་ཡི། ལྟ་ཅེ། ཚོད་དེ་ནི་འགྲིག་དེ་ཆེ། དེ་རེད་དཔེ་རེད་པ། ཚོད་དེ་རེད། ད་ཡིན་དུ་ན་མགོ་ཧྲི་ར་ཉུ་ཟེ། སྙིང་པོ་ཆགས་ཟེ་མ་འགྲོ་ད་ཡི། འགྲོ་བ་འགྲོ་བ་ཟེར་ད་ཡིན་ན། ཆར་སིབ་སིབ་དྲན་ལང་ལང་ལ་ཡི་དེ་རེད། Boston bye bye. ད་དེ། ཁ་སང་ང་ཚོ་ལན་ཟ་ས་དེ་ཡིན་ཟེར་ད་ཟ་ཁང་དེ། Either of the two left lanes, then turn left on Charles Street East. ར། གོང་ཞུ་དོ་དཀོན་མཆོག་གསུམ། ཨ་ཧ་ཁང་པ་འདི་སྙིང་རྗེ་པོ་འདུག་ད་ཡོད་ད་དཀོན་མཆོག་གསུམ་གཅིག་པ་གཅིག་རྐྱང་འདི་ནི། རྙིང་པ་རེད་པུ་ར་ཨོལ་ཌི། ཨོལ་ཌི་ཨོལ་ཌི་ཡིན་ཟེར་ད་ཨོལ་ཌི་ཨོལ་ཌི་ཨོལ་ཌི་ཨིས་གོལ་ཌི། ཌའུན་ཊའུན་རེད་ཌའུན་ཊའུན། བོ་སི་ཊོན་གྱི་ཌའུན་ཊའུན་རེད། བ་སི་ཊ་ན་རེད་ཌའུན་ཊའུན། བ་སི་ཊ་ན་གི་ཌའུན་ཊའུན་རེད། ཞག་པོ་འགྲོ། Turn left at the traffic light. ཐོན་འགྲོ་རོ། དེ་རིང་ང་ཚོ་ཐོན་འགྲོ་རོ། ད་ལམ་ཁ་ཕྱེད་ཀ་ཟེར་བཀག་རོ། ཉིན་གུང་ཁ་ལག་ཞིམ་པོ་ཟ་ཡ་རེད། འདི་བི་རི་ཡ་ནི་ཁྱེར་སླེབས་ར་ང་ཚོ་གི། པ་ནིར་ཏོ་ཧྥུ་སབ་ཇི་ཁ་ཤས་ཤིག་བླུགས་ནས། ས་ཆ་དཔེ་སྐྱིད་པོ་ར་ས་རེསི་ཊི་ཨེ་རི་ཡ། ད་ཡུལ་ལྗོངས། ཨ་ཧ། འདི། ད་འདི་ནི་ང་ཚོ་ད་ལྟ། ད་ལྟ་སྐར་མ་ཆུ་ཕྱེད་ཀ་ཙམ་འགྲོ་གི་འདུག་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། སང་ཉིན་ཐུག་གོ། བི་ཌིའོ་གསར་པ་ཅིག་མཉམ་དུ། བཱའི་བཱའི།